བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། མངའ་བདག་ཁྲི་རལ་པ་ཅན། བཙན་པོ་མངའ་བདག་ཁྲི་རལ་པ་ཅན་གྱི་ངོ་སྤྲོད། བོད་ཀྱི་རྒྱལ་པོ་མངའ་བདག་ཁྲི་རལ་པ་ཅན་ནི། ཕྱི་ལོ་དུས་རབས་དགུ་པའི་ནང་ཡབ་ཁྲི་ལྡེ་སྲོང་བཙན་དང་། ཡུམ་འབྲོ་བཟའ་ལྷ་རྒྱལ་མ་གཉིས་ཀྱི་སྲས་སུ་འུ་ཤང་མདོར་སྐུ་འཁྲུངས། རྒྱལ་སྲས་ཁོང་སྐུ་མཆེད་ལྔ་ཡོད་པ་ལས་སྲས་ཐ་ཆུང་དེ་ཡིན་ཡང་། སྐུ་ན་གཞོན་དུས་ནས་ལྷན་སྐྱེས་སུ་རྣམ་དཔྱོད་ཕུལ་དུ་བྱུང་བ་ཞིག་ཡིན་པས། ལེགས་ཉེས་ལ་བླང་དོར་འཇུག་པའི་བློ་མིག་ལྡན་ལ། ལས་དོན་ཆེ་ཕྲ་གང་འདྲ་ཞིག་ཡིན་ཡང་། བདེན་པ་བདེན་ཐུབ་ཀྱིས་ཐག་གཅོད་མཛད་པ་ལས། གཞན་གྱི་གཡོ་ཐབས་དང་བསླུ་བྲིད་ཀྱི་གཞན་དབང་དུ་མི་འགྲོ་བའི་རང་ཚུགས་ལྡན་པ་ཞིག་ཀྱང་ཡིན། རྒྱལ་པོའི་ཕོ་བྲང་དུ་ཟས་ནོར་དང་འབྱོར་པ་ཕུན་སུམ་ཚོགས་པ་ཡོད་ཀྱང་། རྒྱལ་སྲས་ཁོང་སྐུ་ན་གཞོན་དུས་ནས། འདོད་པའི་གཡེང་བའི་དབང་དུ་མི་འགྲོ་བར། ཆོས་སྲིད་ཀྱི་རིག་གནས་ཀུན་ལ་འདུན་པ་ཆེན་པོས་སྦྱངས་པ་མཛད་མཁན་ཞིག་དང་། ཆོས་ལུགས་ལ་དད་འདུན་རྩེ་གཅིག་ཏུ་ཡོད་མཁན་ཞིག་ཀྱང་ཡིན། བཙན་པོ་ཁོང་སྐུ་ན་གཞོན་དུས་ནས་བཟུང་སྟེ། ཐུགས་གཤིས་ཞི་དུལ་བག་ཡོད་དང་། དྲང་ཚུགས་ལྡན་པ། ཉམ་ཆུང་ཚུལ་མཐུན། འབངས་མི་སེར་གྱི་བདེ་སྡུག་ལ་ཐུགས་ཁུར་དང་། མཐོ་དམན་ཀུན་ལ་བྱམས་བརྩེས་གཟིགས་སྐྱོང་གནང་མཁན་ཞིག་ཡིན་པ་གང་ཞིག་ལ། ཕྱིའི་དགྲ་ལ་བསྐོར་ན་སྟག་མོ་ནགས་སུ་ཁྲོས་པ་ལྟ་བུའི་ངར་ཤུགས་ལྡན་ཞིང་། དགྲ་སྡེ་ཆམ་ལ་འབེབས་པར་བློ་རིག་ཇུས་གསུམ་འཛོམས་པའི་ཕོ་རྒོད་པོ་ངར་མ་ཞིག་ཡོད་པ་རེད། དེར་བརྟེན། བོད་ཀྱི་བློན་འབངས་མང་ཆེ་བའི་བསམ་པར། འུ་དུམ་བཙན་རྒྱལ་སྲས་སྐུ་བགྲེས་པ་ཡིན་ཡང་། བཙན་པོ་སད་ན་ལི་ཇིང་ཡོན་གྱི་རྗེས་སུ། ཁྲི་གཙུག་ལྡེ་བཙན་རལ་པ་ཅན་གྱིས་བོད་ཀྱི་རྒྱལ་སྲིད་བཞེས་དགོས་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད། རྒྱུ་མཚན་ནི། བློན་པོ་དང་མི་སེར་མང་ཆེ་བར་ཁྲི་གཙུག་ལྡེ་བཙན་རལ་པ་ཅན་གྱིས་བོད་ཁམས་ཆོས་བཞིན་སྐྱོང་བར་ཡིད་ཆེས་གཙང་མ་ཡོད་པས་ཡིན། ཕྱིས་སུ་ཡབ་ཁྲི་ལྡེ་སྲོང་བཙན་སྐུ་གཤེགས་པའི་རྗེས། བློན་འབངས་མང་ཆེ་བའི་རེ་འདུན་ལྟར། ཁྲི་གཙུག་ལྡེ་བཙན་རལ་པ་ཅན་གྱིས་བོད་ཀྱི་རྒྱལ་སྲིད་བཞེས་ཐུབ་པ་བྱུང་བ་མ་ཟད། ཁོང་གིས་མང་ཚོགས་ཀྱིས་རང་ཉིད་ལ་བཅངས་པའི་རེ་འདུན་ཐུགས་ལ་ཉར་ཏེ། བོད་ཀྱི་ཆབ་སྲིད་བདེ་འཇགས་དང་། མངའ་ཐང་རྒྱ་སྐྱེད། མཐའ་མཚམས་བརྟན་སྲུང་གནང་རྒྱུ་བཅས་ནི་རང་གི་སྐུ་སྲོག་ལས་ཀྱང་གལ་ཆེ་བར་བཟུང་སྟེ། བོད་ཀྱི་རྒྱལ་ཁབ་ཆོས་འབྱོར་བདེ་སྐྱིད་ལྡན་པ་ཞིག་མཛད་ཡོད། ལྷག་པར་དུ། བཙན་པོ་རལ་པ་ཅན་གྱིས་རྒྱ་གར་ནས་བོད་དུ་པཎྜི་ཏ་གདན་འདྲེན་ཞུ་བ་དང་། བོད་ཡུལ་དུ་ལོ་ཙཱ་བའི་སྡེ་སྔར་ལས་ཀྱང་འཕེལ་རྒྱས་མཛད་པ། དགེ་འདུན་པའི་གྲངས་འབོར་སྔར་ལས་ཀྱང་ལྡབ་མང་པོ་ཇེ་མང་དུ་བཏང་སྟེ། ཆོས་དང་རིག་གནས་གཉིས་ཀ་འཕེལ་རྒྱས་དང་རྒྱུན་གནས་ཡོང་བར་ཕྱོགས་ཡོངས་ནས་འབད་བརྩོན་ལྷོད་མེད་གནང་ཡོད། དེར་བརྟེན། བཙན་པོ་ཁྲི་རལ་པ་ཅན་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཡ་གྱལ་དུ་བགྲངས་ཏེ། བོད་ཀྱི་མང་ཚོགས་ཁྲོད་ཤིན་ཏུ་བརྩི་མཐོང་དང་། གུས་ཞབས་ཚད་མེད་ཞུ་བའི་འདུ་ཤེས་ད་ལྟའི་བར་དུ་ཉམས་ཆག་བྱུང་མ་མྱོང་བའི་བཙན་པོ་བཀའ་དྲིན་ཅན་ཞིག་ཡིན།